རྡོ་རྗེ་ཚེ་བརྟན་ལགས་ཐུགས་རྗེ་ཆེ། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨུ་རུ་སུའི་དད་ལྡན་ནང་པ་རྣམས་ལ་གསུང་ཆོས་ཀྱི་མཛད་འཕྲིན་དབུ་འཛུགས་མཛད་པའི་སྐོར་དང་། ཡང་ཝི་ཀི་ལིག་ཟེར་བའི་དྲ་གནས་ཀྱིས་ཨ་མི་རི་ཀའི་གཞུང་གི་གསང་བའི་གནས་ཚུལ་མང་པོ་ཞིག་གསང་བ་ཕྱིར་བསྒྲགས་བྱས་པའི་གནས་ཚུལ་དེས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཤུགས་རྐྱེན་ཆེན་པོ་ཡོང་གི་ཡོད་པའི་སྐོར་དང་། ད་ག་ནང་བཞིན་འབར་མའི་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་གིས་ཡུལ་དེའི་ནང་གི་སྲིད་དོན་གྱི་བཙོན་པ་རྣམས་ཀྱི་ནང་མི་རྣམས་དང་མཇལ་འཕྲད་གནང་བའི་སྐོར་དང་། དེ་མིན་གྱི་གནས་ཚུལ་འགའ་ཞིག་ཞུ་རྒྱུ་ཡོད་པས་རིམ་པས་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨུ་རུ་སུའི་དད་ལྡན་ནང་པ་རྣམས་ལ། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་པའི་བཀའ་ཁྲིད་དང་གསང་བ་འདུས་པའི་བཀའ་དབང་བཅས་ཀྱི་ཆོས་འབྲེལ་གྱི་མཛད་འཕྲིན་ཞིག་དབུ་འཛུགས་མཛད་པའི་གནས་ཚུལ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ཕྱོགས་ཀུན་ཏུ་ཕྱི་ནང་གི་དད་ལྡན་སྐྱེ་བོ་ཚོར་ཆོས་འབྲེལ་གྱི་མཛད་འཕྲིན་བླ་ན་མེད་པ་བསྐྱངས་དང་སྐྱོང་བཞིན་པའི་ཆ་ཤས་སུ། ཉེ་ཆར་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། དེ་སྔའི་ཨུ་རུ་སུའི་མངའ་ཁོངས་ནང་པའི་རྒྱལ་ཕྲན་ཁག་ནས་དད་ལྡན་ཆོས་ཞུ་བ་སྟོང་ཕྲག་གཅིག་ལྷག་ཙམ་ཞིག་གིས་སོ་སོའི་རྒྱལ་ཁབ་ཀྱི་ནང་ལ་ཟླ་བ་མང་པོའི་རིང་གྲ་སྒྲིག་དང་དད་གུས་ཀྱིས་གདུང་ཤུགས་དྲག་པོའི་ངང་ནས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་ཆོས་ཞུ་བར་བཅར་ཡོད་པ་རེད། དེ་ཡང་ཏེ་ལོ་རིན་པོ་ཆེ་མཆོག་གིས་ད་རེས་ཀྱི་གསུང་ཆོས་འདིའི་སྐོར་ལ་གསུངས་དོན། ད་རེས་ང་ཚོས་ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོས་མཛད་གནང་པའི་ལག་ལེན་སོ་བདུན་མ་དང་ཨ་ནི་དཔལ་གསང་བ་འདུས་པའི་བཀའ་དབང་དུ་གནང་ཡག་གི་ད་ཐུགས་གཏན་འཁེལ་བྱས། ཨ་ནི་དེ་རིང་དུ་དགའ་ལྡན་ལྔ་མཆོད་དང་འབྲེལ་བྱས་ནས་ཨ་ནི་དེ་རིང་ང་ཚོས་དཔེ་མི་སྲིད་པའི་སྐལ་བ་བཟང་པོ་བྱུང་སོང་བསམ་གྱི་འདུག། འདི་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨུ་རུ་སུའི་ནང་པ་ཚོ་ལ་ཆོས་འབྲེལ་འདི་ནི་ད་ལྟ་གོང་དུ་ཞུས་པ་ལྟར། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་ཟླ་11པའི་ཚེས་30ནས་ཉི་མ་གསུམ་གྱི་རིང་ལ། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་བཀའ་ཁྲིད་དང་། དེ་རྗེས་དཔལ་གསང་བ་འདུས་པའི་བཀའ་དབང་བཅས་སྩལ་གནང་དགོས་པ་རེད། དེ་ཡང་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་ཆོས་ཞུ་བ་ཡོངས་ལ་འཚམས་འདྲི་དང་འབྲེལ། གཙོ་བོ་ཨུ་རུ་སུའི་སོག་པོ་ནང་པ་ཆོས་ཞུ་བ་རྣམས་ཀྱི་གསོལ་འདེབས་ལྟར་གསང་བདེ་འཇིགས་གསུམ་གྱི་དབང་གི་ངོ་སྤྲོད་གནང་བའི་རྗེས་སུ། གསུང་ཆོས་དང་བཀའ་དབང་གི་མཛད་རིམ་དངོས་གཞི་དབུ་འཛུགས་གནང་ཡོད་པ་རེད། ཅེས་ཨ་ནི་གཞུག་གུ་ཡང་བདེ་མཆོག་དབང་བྱས་པ་ཡིན་ན། ད་དེ་རིང་དེ་གསང་བ་འདུས་པའི་དབང་བྱས་རེད། ཙི་ད་ངས་ནམ་རྒྱུན་ག་ཚོད་མི་ལ་ཡ་ད་ག་ཚོད་རེ་བཤད་བསྡད་དུས་ཙ་ནས་ད་ང་ཚོ་མི་བོད་གངས་ཅན་གྱི་ལྗོངས་ལ་ཡ་མི་ཕྱག་སྲོལ་ཞིག་བྱུང་བསྡད་ཡོད་རེད། ད་འདི་ང་ཚོ་བོད་གངས་ཅན་གྱི་ལྗོངས་ད་དམིགས་བསལ་ཞིག་ཆགས་བསྡད་ཀྱི་ཡོད་རེད། ཁོ་བསྟན་པ་ས་དར་རྡོ་དར་ཞེ་པོ་ཅིག་ཆགས་བྱས་ཡོད་པ་ཡིན་དུས། གཅིག་བྱས་ན་དམིགས་བསལ་འདྲ་ཡོད་ཤས་ཆེ། ད་དེ་རིང་ཁ་སང་ང་ཚོ་ད་གཞི་ནས་ད་དེ་སྔའི་རྒྱ་གར་མཁས་པ་ཚོས་གནང་སྟངས་དེའི་སྒང་ལ་ང་ཚོ་འགྲོ་དགོས་ཀྱི་འདུག་ཟེར་ནས་ངས་འདི་བཤད་བསྡད་ཀྱི་ཡོད། རྒྱ་གར་མཁས་པས་སངས་རྒྱས་ཀྱི་ཆོས་མར་ཅིག་བསྟན་བཞག་དེ་བསྟན་པ་སྤྱི་བཙན་གྱི་དབང་དུ་བྱས་ནས་ད་བསྟན་པ་སྤྱི་ཡོངས་སྤྱི་ཁྱབ་དབང་དུ་བྱས་ནས་མར་གསུངས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་དེའི་འོག་འགྲོ་སྟངས་དེ་ད་དངོས་གནས་རང་ཕ་གི་གོལ་ས་མེད་པ། ཅིག་ཕ་གི་ཉེན་ཆུང་བ་ཞེ་དྲག་ཡག་པོ་རེད། གང་ཟག་སྒོས་བཙན་བྱས་ནས་གསུངས་བཞག་པའི་ཆོས་བརྒྱུད་ཀྱི་རིགས་དེ་ཚོའི་གྲས་དེ་ཡང་ཁོ་རང་མི་དམིགས་བསལ་གྱི་ཁོ་ལས་ཀའི་ཕ་གི་ཡོད་དེ་ངས་ཁོ་རང་རྒྱུད་སྨིན་པ་ཅིག་ལ་ཡ་ཨ་ནི་གང་ཟག་སྒོས་བཙན་གྱི་མི་ལམ་ཁྲིད་སྟངས་དེ་བྱས་པ་ཡིན་ན། ཁོ་རང་དམིགས་བསལ་གྱི་ཕ་གི་ཟབ་པོ་ཅིག་དང་ཡང་ཁོ་རང་ས་ཆོད་ཆེན་པོ་ཅིག་ཡོང་གི་ཡོད་རེད། རེད་དེ་ཡིན་ནའི་ཡང་ཁོ་གོལ་ས་ཉེན་ཁ་ཡོད་ས་དེ་གང་ཟག་སྒོས་བཙན་གྱི་ཐོག་ནས་ལམ་ཁྲིད་ལུགས་དེ་ཨ་ནི་བསྟན་པ་སྤྱིའི་ཁྲིད་ལུགས་བྱས་ནས་ཕྱིན་པ་ཡིན་ན། སྐབས་རེ་ཨ་ནི་གོ་བ་ནོར་འཁྲུལ་ཡོང་ཡག་གི་ཉེན་ཁ་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་མི་རྒྱ་གར་མཁས་པའི་ཅིག་མ་ག་ཚོད་རེད། བསྟན་པའི་གོ་རིམ་མ་ཁྲིད་སྟངས་འདི་ནང་བཞིན་བྱས་ན་ཕ་གི་ག་ཚོད་རེད། མི་བསྟན་པ་སྤྱི་དང་ཕ་གི་མཐུན་པ་རུ་ཅིག་གི་ཡག་པོ་འདུག་ག། འདི་ལོ་ཨུ་རུ་སུའི་མངའ་ཁོངས་ནང་པའི་སྤྱི་མཐུན་རྒྱལ་ཁབ་གཙོ་བོ་བུ་རི་ཡ་དང་ཁལ་མུག་དེ་བཞིན་ཐུ་བ་བཅས་ཀྱི་ཐོག་ལ་ར་ཤི་ཡའི་ས་གནས་གཞན་ཁག་གི་ནང་པ་བཅས་1300ལྷག་ཙམ་ཞིག་དང་། དེ་བཞིན་ཕྱི་རྒྱལ་གྱི་ཆོས་ཞུ་བ་གཞན་བཅས་ཁྱོན་བསྡོམས་ཆོས་ཞུ་བ་སྟོང་ཕྲག་དྲུག་ལྷག་ཙམ་ཞིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་མ་གསུམ་གྱི་གསུང་ཆོས་བཀའ་དྲིན་སྩལ་གནང་མཛད་ཀྱི་ཡོད་པ་རེད། ར་ཤི་ཡའི་ནང་པ་དང་བོད་སྐྱོར་ཐེབས་རྩ་ཁང་གི་འགོ་འཛིན་ལྕམ་ཇུ་ལི་ཡ་གིས་བརྗོད་དོན། You know, it's not for the first time I'm coming here for གསུང་ཆོས་ཞུ་བར་ཐེངས་དང་པོ་ཡིན། ངོས་རང་དང་ང་ཚོའི་ར་ཤི་ཡའི་ནང་པ་ཚང་མའི་ཆེད་དུ་གསུང་ཆོས་དེ་ཧ་ཅང་གལ་ཆེན་པོ་རེད། ཁལ་མུག་སོག་པོ་ཚོས་ར་ཤི་ཡའི་ནང་ལ་སངས་རྒྱས་ཀྱི་ཆོས་ཐོག་མར་དར་སྤེལ་བྱས་པ་ནས་བཟུང་ད་ཆ་མི་ལོ་400ལྷག་ཙམ་འགྲོ་གི་ཡོད་རེད། ཡང་སོག་པོའི་བུ་མོ་ན་མི་ཀ་ཡིས་བརྗོད་དོན། I'm from Mongolia. I'm attending in ང་རང་གསུང་ཆོས་ཞུ་རྒྱུར་ཧ་ཅང་དགའ་བོ་བྱུང་། སོག་ཡུལ་གྱི་མི་འབོར་བརྒྱ་ཆ་80་ལྷག་ཙམ་ཞིག་ནང་པ་རེད། སོག་པོ་ཚང་མས་གོང་ས་ཏཱ་ལའི་བླ་མ་མཆོག་ལ་དད་གུས་ཆེན་པོ་ཞུ་གི་ཡོད་རེད། ཡང་ཁལ་མུག་སོག་པོ་རིན་ཆེན་སྤེན་པ་ལགས་ནི་རྒྱ་གར་གྱི་ནང་ལ་བོད་ཀྱི་སྐད་ཡིག་དང་ནང་ཆོས་སློབ་གཉེར་གནང་མྱོང་མཁན་ཞིག་ཀྱང་ཡིན་པ་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ཞུ་གི་ཡོད། སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་རིང་བ་དང་། མཛད་འཕྲིན་བར་ཆད་མེད་པ་དང་། ལྷུན་གྱིས་གྲུབ་པ་ལ་འདུག་ངས་སྨོན་ལམ་བཏབ་ཀྱི་ཡོད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས་དབུས་ཕྱོགས་ཨེ་ཤེ་ཡ་དང་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་གཟིགས་སྐོར་ཞིག་ཏུ་ཕེབས་ཐོན་སྔ་ནུབ་དེར་ཝི་ཀི་ལིག་ཟེར་བའི་དྲ་གནས་ཤིག་གིས་ཨ་མི་རི་ཀའི་ཕྱི་འབྲེལ་ལས་ཁུངས་ཀྱི་གསང་བའི་གནས་ཚུལ་སྟོང་ཕྲག་མང་པོ་ཞིག་ཕྱིར་བསྒྲགས་བྱས་པ་འདིས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཤུགས་རྐྱེན་འདྲ་མིན་ཞིག་ཡོང་གི་ཡོད་པར་བརྟེན། ཨ་མི་རི་ཀའི་གཞུང་གིས་གནས་ཚུལ་ཕྱིར་བསྒྲགས་བྱེད་མཁན་དེར་སྐྱོན་བརྗོད་ཤུགས་ཆེ་གནང་གི་ཡོད་པ་རེད། ཝི་ཀི་ལིག་ཟེར་བའི་དྲ་རྒྱ་དེ་ཡིས་ཨ་མི་རི་ཀའི་གཞུང་གི་གློག་འཕྲིན་གྱི་གནས་ཚུལ་སྟོང་ཕྲག་མང་པོ་ཞིག་ད་ཆ་མང་ཚོགས་ཀྱི་ནང་ལ་གསང་བ་ཕྱིར་བསྒྲགས་བྱས་པ་དེ་དག་གི་ནང་ལ། འཛམ་གླིང་གི་དབུ་ཁྲིད་མི་སྣ་ཁག་གི་དགོངས་ཚུལ་དང་། དེ་བཞིན་རྡུལ་ཕྲན་མཚོན་ཆ་དང་འཇིགས་སྐུལ་བའི་ཉེན་ཁ་སོགས་ཀྱི་སྐོར་ཆེས་གསང་རྒྱ་ཆེ་བའི་གཞུང་འབྲེལ་གྱི་གནས་ཚུལ་གལ་ཆེ་ཁག་ཅིག་ཕྱིར་བསྒྲགས་བྱས་ཡོད་པར་བརྟེན། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་བྱ་སྤྱོད་དེ་ནི་རྒྱལ་སྤྱིའི་ཆབ་སྲིད་བདེ་འཇགས་ཀྱི་ཐོག་ལ་ཉེན་ཁ་ཞིག་བཟོས་ཡོད་པ་མ་ཟད། ཁྲིམས་འགལ་གྱི་བྱ་སྤྱོད་ཞིག་ཡིན་པའི་སྐྱོན་བརྗོད་ཤུགས་ཆེ་གནང་གི་ཡོད་པ་རེད། དེ་ཡང་ཝི་ཀི་ལིག་དྲ་རྒྱ་ཡིས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་གསར་ཤོག་ཆེ་གྲས་འགའ་ཞིག་ལ་གསང་བའི་གནས་ཚུལ་མཁོ་སྤྲོད་བྱས་པ་དེ་དག་གི་ནང་། ཨ་མི་རི་ཀའི་གཞུང་གིས་འཛམ་གླིང་གི་དབུ་ཁྲིད་མི་སྣ་གཞན་ཁག་དང་མཉམ་དུ་གུའན་ཏ་ན་མོ་བཙོན་ཁང་གི་ནང་ཡོད་པའི་འཇིགས་སྐུལ་བར་དོགས་ཅན་བཙོན་པ་དེ་དག་གི་སྐོར་ལ་བཀའ་མོལ་གནང་བའི་ནང་དོན་གྱི་གནས་ཚུལ་དང་། དེ་བཞིན་ཨི་རན་གྱི་རྡུལ་ཕྲན་ནུས་ཤུགས་ལས་གཞིའི་སྐོར་ལ་ཨ་མི་རི་ཀ་དང་ཨ་རབ་ཡུལ་ཁག་གི་འགོ་ཁྲིད་ཚོས་ནང་མོལ་གནང་བའི་གནས་ཚུལ་སོགས་འཁོད་ཡོད་པ་རེད། གསར་ཤོག་ཁག་གིས་གནས་ཚུལ་དེ་དག་ཕྱིར་བསྒྲགས་བྱས་པར་གཞིགས་ན། སའུ་ཏི་ཨ་ར་བི་ཡ་རྒྱལ་པོ་ཨབ་དུ་ལ་ཧིས་ཨ་མི་རི་ཀར་ཨི་རན་གྱི་རྡུལ་ཕྲན་ལས་གཞི་དེ་རྩ་མེད་བཟོ་རྒྱུར་ཨི་རན་གྱི་ཐོག་ལ་གཏོར་རྒོལ་བྱེད་རྒྱུར་འབོད་སྐུལ་བྱས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས་གནས་ཚུལ་འདིའི་སྐོར་ལ་གསུངས་དོན། The comments that are being reported on ད་རེས་ཕྱིར་བསྒྲགས་བྱས་པའི་གནས་ཚུལ་དེ་དག་གིས་ཕྱོགས་གཅིག་ནས་ཨི་རན་འདི་བཞིན་རང་གི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞིག་དང་དེའི་ཕྱི་རོལ་དུ་མངའ་ཁུལ་ཡོངས་ཀྱི་ཐོག་ལ་ཉེན་ཁའི་སྡིགས་སྐུལ་ཚབས་ཆེན་ཞིག་ཡིན་པའི་གནས་ཚུལ་དེ་ར་སྤྲོད་བྱེད་ཀྱི་ཡོད་རེད། ད་རེས་ཝི་ཀི་ལིག་དྲ་རྒྱ་ཡིས་གསང་བའི་གནས་ཚུལ་ཕྱིར་བསྒྲགས་བྱས་པའི་ཁོངས་སུ། རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱི་མཐོ་རིམ་དཔོན་རིགས་ཤིག་གིས་གུ་གལ་དྲ་རྒྱའི་གློག་འཕྲིན་གྱི་གསང་བ་རྐུ་འཁྱེར་བྱེད་རྒྱུར་ཆེད་མངགས་བཀོད་ཁྱབ་བཏང་སྟེ། ཨ་མི་རི་ཀའི་གཞུང་གི་གློག་ཀླད་ཀམ་པུ་ཊར་དང་། བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་གཞུང་གི་དྲ་གནས་ཀྱི་ནང་ལ་ལྐོག་འཛུལ་བྱས་ཏེ། གནས་ཚུལ་རྐུ་འཁྱེར་བྱས་པའི་སྐོར་ཡང་ཕྱིར་བསྒྲགས་བྱས་ཡོད་པ་རེད། ཡང་ར་ཤི་ཡའི་སྲིད་བློན་སྐུ་ཞབས་ཝི་ལ་ཏི་མིར་ཕུ་ཏིན་དང་། ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ནི་ཁོ་ལ་སར་ཀོ་ཛི་སོགས་འཛམ་གླིང་གི་དབུ་ཁྲིད་མི་སྣ་ཁག་གི་སྐོར་ལ་སྒེར་གྱི་བསམ་ཚུལ་དང་ནང་དོན་བཀའ་མོལ་གནང་བ་དེ་དག་ཀྱང་ཕྱིར་འདོན་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཞེས་འདིའི་སྐོར་ལ་ད་ལྟ་སྐུ་སྒེར་གྱི་དགོངས་ཚུལ་གང་ཡང་གསུངས་མེད་ཀྱང་། སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་སྐུ་ཞབས་རོ་བར་གྷིབ་སི་གིས་བརྗོད་དོན། President believes is truly important, but སྲིད་འཛིན་གྱིས་དུས་རྟག་ཏུ་གུ་ཡངས་དང་ཕྱི་གསལ་ནང་གསལ་གྱི་གཞུང་ཞིག་གལ་ཆེན་པོ་ཡིན་པ་ནན་བརྗོད་གནང་གི་ཡོད་རེད། ཡིན་ན་ཡང་ད་རེས་གསང་བའི་གནས་ཚུལ་རྐུ་འཁྱེར་དང་ཕྱིར་བསྒྲགས་བྱེད་རྒྱུ་འདི་ནི་ཁྲིམས་འགལ་གྱི་བྱ་སྤྱོད་ཅིག་ is a crime. རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་དེ་ནི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་ཐག་གཅོད་བྱེད་ཀྱི་ཡོད་པ་མ་གཏོགས། ཨ་རིའི་ཕྱི་འབྲེལ་མི་སྣའི་ཡིག་འབྲེལ་གྱི་གློག་འཕྲིན་དེ་དག་གིས་ཨ་མི་རི་ཀའི་ཕྱི་སྲིད་མཚོན་གྱི་མེད་ཀྱང་། གཞུང་འབྲེལ་གྱི་གསང་བའི་གནས་ཚུལ་ཕྱིར་བསྒྲགས་བྱས་པ་འདི་དག་གིས་ལས་དོན་གྱི་ཐོག་ལ་གནོད་སྐྱོན་བྱེད་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། This disclosure is not just an གསང་བའི་གནས་ཚུལ་ཕྱིར་བསྒྲགས་བྱས་པ་འདི་ནི་ཨ་མི་རི་ཀའི་ཕྱི་སྲིད་བདེ་དོན་གྱི་ཐོག་ལ་རྒོལ་རྡུང་ཞིག་ཡིན་པ་ཙམ་མ་ཚད། རྒྱལ་སྤྱིའི་སྡེ་ཚོགས་ཀྱི་ཐོག་ལ་ཡང་རྒོལ་རྡུང་ཞིག་རེད། ཝི་ཀི་ལིག་དྲ་རྒྱ་ཡིས་ཕྱིར་བསྒྲགས་བྱས་པའི་ཨ་མི་རི་ཀའི་གཞུང་གི་གསང་བའི་གནས་ཚུལ་འདི་དག་གི་ནང་ལ་ཨ་མི་རི་ཀའི་ཕྱི་སྲིད་ལས་དོན་མི་སྣ་ཁག་གིས་འཛམ་གླིང་གི་དབུ་ཁྲིད་མི་སྣ་ཁག་དང་གནས་ཚུལ་གལ་ཆེན་ཁག་གི་ཐོག་ལ་དཔྱད་ཞིབ་ཀྱི་དགོངས་ཚུལ་དང་། དེ་བཞིན་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་དབུ་ཁྲིད་མི་སྣ་ཁག་གིས་གཞུང་འབྲེལ་གྱི་བཀའ་མོལ་གནང་བའི་གནས་ཚུལ་250,000་ལྷག་ཙམ་ཅིག་ཕྱིར་བསྒྲགས་བྱས་ཡོད་པ་དེ་དག་ད་ཆ་དྲ་རྒྱའི་ཐོག་ལ་འཛམ་གླིང་ཡོངས་ཀྱི་མིག་སྔར་མཐོང་འདོད་ཡོད་པ་ཞིག་ཆགས་ཡོད་པར་བརྟེན། གནས་ཚུལ་དེ་དག་གིས་འཛམ་གླིང་གི་ཆབ་སྲིད་སྤྱི་དང་ལྷག་དོན་དུ་མི་སྒེར་ཁག་གི་ཐོག་ལ་ཤུགས་རྐྱེན་ཇི་ཡིན་གྱི་ཐོག་ལ་ད་ལྟ་སུ་ཞིག་གིས་ཀྱང་ཚོད་དཔག་གནང་ཐུབ་ཀྱི་མེད་པ་རེད།